ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ངས་ཚེ་རིང་ལ་པི་རེང་ཅིག་བྱས་ཡིན་ར། ཨ་ནི་མཉམ་དུ་ངའི་ཨ་ཅག་དང་ཨ་ཅག་ཁྱོ་ག་སླེབས་ཡོད་རེད། ཁོང་ཚོ་ཚང་མ་ལ་པི་རེང་བྱས་ཡིན་ར། ཨ་ནི་པི་རེང་འདི་ག་རེ་ཡིན་ལབ་ན། ངས་སྦག་སྦག་ཡར་སྦས་བཞག་ཡིན། ཨ་ནི་ངའི་གྲོགས་པོ་ཁྱེད་དང་ང་ཚོ་ཡིན་སྦག་སྦག་ཡར་སྦས་མར་ཡོང་ར། ཨ་ནི་སྦག་སྦག་བརླག་ཤག་ལབ་ཡིན་པ། ཨ་ནི་ཁོང་ཚོ་གི་རི་ཨེག་ཤན་ག་འདྲ་འདུག་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ། ད་ཡང་ང་སྦག་སྦག་ཡར་སྦས་འགྲོ་ཡིན་པ། སྦག་སྦག་དེ་ཡར་སྦས། མར་ཡོང་རོགས་པ་མཉམ་དུ་ཡར་རོགས་པ་གི་སྦག་སྦག་ཁྱེར་སླེབས་ར། སྦག་སྦག་དེ་ཡར་སྦས་འགྲོ་ཡིན། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ད་དེ་སྦག་སྦག་ཡར་དེ། འདི་ལ་ཁྱེར་ནས་སླེབས་ཡོད་ར། འདི་ང་མར་རིལ་བཞག་ཡིན་པ། ཨ་ནི་གཞན་པ་ཡང་ཁོ་ཡིད་ཆེས་མ་ར་མར་རིལ་བཞག་ཞིག་ར། ཨེ་ཁོ་ཡི་སླེབས་ར། མོག་ཤི་དྲང་ཡ་ཆ། ཏིས་དང་པོ་ཉིད་ལ་རོགས་པ་སྐད་བཏང་། ང་ཚོ་རྫུན་མ་རྫུན་མ་འཚོལ་བ་འགྲོ་ཡ་བྱས་ཆ། སྦག་སྦག་དེ་མར་རིལ་བཞག་ཡ་ཏིས་གོ། ཨོ་ཁེ། ད་སྦག་སྦག་མར་རིལ་ཚར་ཡིན་ར། ཨ་ནི་ཕར་ནང་ལ་འགྲོ། སྦག་སྦག་བརླག་ཤག་ལབ་ཡ་ར། སྦག་སྦག་དེ་རིལ་ཤག་རིལ་ལབ་ན་ག་ལེ་མར་བཞག་ཡིན་པ། ཨ་ནི་མིག་བཏང་ར་དེ་ལ་གཡུག་བཞག་རྒྱུ་འགྲོ་ཡ། ཚོར་གི་ར་ཁོང་ཚོ་ཡ། པི་རེང་བྱས་ན་ཚོ་བྱས་ཡ་ལ་ཡིན་ཚེ་རིང་ལ་དེ་རིང་། དེ། མར་རྙེད་ནས་བཞག་བཞག་ཡ། ཨེ་ཡ་ཨ་ཙམ་ཚོ་མཐོང་ན་ཡང་། སྦག་སྦག་ག་རེ་ཆགས་འདུག་བསམ་ཡ་བྱ། བྱས་ན་བསམ་འདུག་གོ་བཞག་བཞག་ཡ་ད་ཡང་དེ། ཨོ་ཁེ། སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཚང་མ། བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། སྙིང་རྗེ་ངའི་སྦག་སྦག་ཉལ་ཏེ། དེ་རིང་ཉལ་ཏེ་བཞག་ལེན་ཏེ། ཚེ་རིང་མྱང་འཇུག་ཡ་དེ་རིང་། ཨོ་ཁེ། འདི་ང་ཚོ་རྒྱབ་ལོགས་དེ་ལ་རེད་ཡ། སྦག་སྦག་འདི་གཉིས་ཁྱེར་ལེན་པ་ཡིན། འདི་གཉིས་ཁྱེར་ལེན་ཡིན། ཨ་ལོ་ད་དེ། སྦག་སྦག་མཐོང་ཡ་མི་འདུག་པས་ཚེ་རིང་། ད་དེ་སྔོན་འགྲོ། ཁ་ལོ་སྦག་སྦག་འཚོལ་ཡ་གལ་ཆེན་པོ་རང་ཁོ་ཚོ་རང་སྔོན་འགྲོ། འགྲོ་ད། མཐོང་ཡ་མི་འདུག་སྦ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 ག་མཐོང་ཡ་མི་འདུག་སྐར་མ། སྦག་སྦག་ངས་ཁྲིད་མེད་ཁ་ལོ་དགོང་དག་ནི་མི་འདུག་ར། དགོང་དག་ལྟ་ཡིན་ད་མི་འདུག་ཡ་ལ་མི་འདུག་མདང་དགོང་དེ་ལ་བཞག་ཡིན་པ། མདང་དགོང་དེ་ལ་བཞག་ནས། འགྲོ། འདི་ཕར་ཆག་འགྲོ། ག་བ་ཡོད་ན། རྒྱ་དེ་ཚོ་ཁོས་ཀྱི་ར། སྦག་སྦག་ག་བ་ཡོད་ན། འདི་གྲྭ་བ་འགྲོ་བའི་སར་ཕུ་ན། འདིའི་ཕར་ལ་ཡོད་ཀྱི་མ་རེད། འདིའི་ཕར་ལ་ཡོད་ཀྱི་མ་རེད། ཡོད་ན་ད་མི་ན་ཡོད་རེད། ཨེ་ཇུ་དུ་མི་ཡོད་རེད། ལོ་རེ་ལ་ང་ཕ་ཡོད་ཡོད་ན་ཅིག་ཡོད་མ། མ་ཅིག་ཡོད་རེད་ལ་ས་དེ་འདྲ་རེད། ཨེ་སྒོ་འགྲམ་ནི་ག་འདྲ་ཁྲིད་ནོ་ཟེར། སྒོ་འགྲམ་ལྡེ་མིག་སྒོ་ལྕགས་རྒྱག་ཡོད་མ་རེད་དེ་རིང་ག་ད་སྒོ། ང་ལེ། སྒོ་རྒྱག་ཡོད་ཀྱི་མ་རེད། དེ་ཆུ་རྒྱག་དགོས་ར་ཡ། དེ་ག་འདྲ་རེད་ད། ད་ག་ན་ཚེ་ཡང་འདྲ་ཡ་དུམ་བུ། ཀུན་མཁྱེན་ལ་སྐད་བཏང་ད། ཀུན་མཁྱེན་ཁང་པ་དང་། འདི་ཕར་ཆག་རྒྱུན་པས། ཕར་དེ་ཡོང་ཡོང་ན་ཁ་རོག་ཁ་པར་བཏང་། ཁོ་ལ་ཕོན་བཏང་ད་རོགས་པ་ལ། ཀུན་མཁྱེན་ལ། ཁ་ལ། ཧོན་རྒྱག་མི་འདུག་འདུག་འདི་གཉིས་ཡར་ལ་ཚ་ཏིས་ཡར་འགྲོ་དང་བ་ཙམ། གཉིས་ཡར་ལ་འགྲོ་ཤོག་གཉིས་ཡར་ལ་འགྲོ་ན་སྦག་སྦག་རག་འགྲོ་ཤོག་མོ་འགྲོ། འདི་ཡར་ལ་འགྲོ་ར་ཀུན་མཁྱེན་ཡར་སླེབས་ཡོང་གི་རེད། མཆོད་རྟེན་འགྲམ་བཟང་མོ་འགྲམ་ལ་ཡ། འདི་ཡར་ལ་འགྲོ་ར་ཀུན་མཁྱེན་བཟང་མོ་འགྲམ་སླེབས་ཡོང་གི་རེད། འདི་གཉིས་ཕར་འགྲོ་ཤོག་ང་འདི། ག་བ་ལ་ཁྱེར་ཡོང་ན་ར། ནི་ཡར་འགྲོ་ར་བཟང་མོ་རྩར་འགྲོ་ར། ནས། ག་ཡོད། མཆོད་རྟེན་རྣམས་ལ་ཤོད་ལ། མཆོད་རྟེན་འགྲམ་ལ་ཤོད་ལ། ཡ་དེ་ལ་བཀག་བཞག་དེ་ལ་གཡུག་ཞིག་དེ་གས། ཨ་ཡ་དེ་ཚོ་བཏང་ནས་དེ་ལ་གཡུག་ད། རགས་རགས་སྦག་པ་རགས། ས་ལ་དེ་ལ་གཡུག་ད། དེ་ལ་ས། སྦག་པ། ཡ་ཀྱ་ཞིག་ཁོན་བྱ། རྒྱ་ཚོ་བཏང་དེ་ལ་གཡུག་གི་འདུག་དེ་ལ་གཡུག་གི་འདུག་རགས་སོ་ད་དེ་བོར། ཨིས་ཀོ་ཡ་ལང་། ཁ་ཅིས། ཨ་པྲེང་ཆེ་ངས་བཞག་ཡིན། ན་གི་རེད། ཇོ་རིན་པོ་ཆེ་ང་རྟག་པར་རེད་ཀྱང་བྱེད་ཀྱི་རེད། རྟག་པར་རེད་ཟེར་ག་ཟེར། ང་ན་ཨ་ནི་འགྲིག་གི་དེ་ག་ཟེར་ངས་དངོས་གནས་ཁོ་ན་རེད། ག་རེ་བྱུང་། ཚོར་བ་ག་རེ་བྱུང་། ཁོ་ན་ནས་མི་འདུག་ར། ད་ཇོ་རིན་པོ་རེད་ལ་ང་ཁོ་ན་ཨ་ནི་ང་ལར་ད། རེད་ལ་ང་ད་ལ་ཡོད་ན་ཕྱིན། ངས་ཁྱོད་ལ་པྲེང་བྱས་པ་དེ་རེད། དེ་སྦག་པ་ཉལ་དེ་ཞིག་དེ་ལ་ཨ་རམ་ཟེར་ནས། ཨ་ནི། ད་དེ་ཕོན་ལས་གྲོགས་པོ་ཡིན། ད་འགྲོ་འགྲོ། དགོང་དག་ཉིན་གུང་ག་ལ། ད་འགྲིག་འགྲིག་ད་འགྲིག་སོང་འགྲིག་སོང་། ཞོ་ཇ་ཟ་འགྲོ། པྲེང་ཡག་པོ་བྱུང་ཟེར། རླུང་ལངས་ཟེར། རླུང་ལངས་ཀྱི་རླུང་ངོ་། བྱས་ཟེར། གལ་སྲིད་ཞེས་རེད་ར། ལ་ཟེར་ན་དེ་ནས་ད་ཚེ་ག་འགྲོ་ཡ་ར། ནི་མ་ར་ན་ཐབས་ཤེས་ཡོད་མ་ར། ཨོ་ཞེས་པ་ང་འདི་གཉིས་ཡར་ཁྲིད་ན་ཁྱོད་ལ་ཡ་དེ་ལ་ཡོད་ཀྱི་འགྲོ། ཚོར་གྱི་འགྲོ་ཆ་ཟེར་ར། དང་པོ་ངས་ཕར་འགྲོ་ལ་ཡིན་པ། ཡང་འདི་གཉིས་ཡར་ཡོང་ལ་དེ་བཟང་མོ་འགྲམ་ལ་འགྲོ་ལ་བྱས་པ། ཡང་དེ་ལ་ཏག་ཏག་ར་ཡ་བྱ་ལམ་ཁ་ལ། སར་པ་རའི་སི་རེད་ལ་ཡར་ལངས་ད། རྩེད་མོ་རྩེ་ད་ང་ཚོ་ཞོ་ཇ་ཟ་འགྲོ་ར། ཨོ་ཁེ་ཏིས་གོ་དེ་ཡར་ལངས་ཤོག། Six and a half hours later. ཨོ་ཁེ་དེ་ད་ལྟ་པྲེང་བྱས་པ་དངོས་གནས་ག་ར་དེ་སྦག་པ་བྲེག་ཆགས་སེ་ཡ། ཉེར་བས་བྱས། ཤེད་ད། འདི་ག་ལེ་མ་བཞག་ཡིན་ད་ངས་ཡ། ཡ་ཆོས་མི་གི་ཆེ་པྲེང་ཡ་དེ་ག། པྲེང་རྫུན་མ་རྫུན་མ་འགྲོ་བྱས་ད་སྦག་པ་དངོས་གནས་དེ་བྲེག་ཆགས་སེ། ང་ཡི་དངོས་གནས་རེད་རེད་ད་ཇོ་རིན་པོ། ད་འདི་ཨོན་ལན་ལ་མངགས་དགོས་རེད་ཡ། ཨོན་ལན་ལ་མངགས་ཡ་གཅིག་པོ་རེད། ཡ་རྗེས་མ་ནས་པྲེང་མ་བྱེད་ལ་ཡ་བྱ་སྦག་པ་འདི། བྲེག་འདི་ག་ཆགས་འདུག་ཡ། ཆུ་མིག་གི་ཆགས། པྲེང་རྫུན་མ་འགྲོ་བྱས་འདུག་ཡ། སྦག་པ་བྲེག་ཆགས་སོང་ཡ། ད་སྐད་མ་འདི་ཨོན་ལན་མངགས་ཡ། ཨོན་ལན་མངགས་སླེབས་ཚར་ར་ག་རེ་རེད་ཡ། རེད་མ་རེད། རེད། འདི་བར་ལ་ནི་སོ་སོ་མདུན་གྱི་བྲེག་བཀག་བསྡད་ཡ་རེད་ཡ། འདི་ལ་ག་ཚོད་རེད། འདི་ད་འདི་ཁྱེར་ན་ཚང་མ་200་300་ཟིན་གྱི་རེད། ཨ་ལས་ཨོ། ཨོན་ལན་མངགས་དགོས་རེད་ཡ། ཨོ་ཁེ་ནི་ཁ་ལག་སོ་སོ་བསྟན་དགོས་ར། ཨ་ཅག་ཁོང་ཚོ་སླེབས་བསྡད་ཡོད་རེད། ཁེ་ད་འདི་ཞོ་ཇ་ཟ་བསྡད་ར་ནི། ཨ་ནི་དེ་རིང་པྲེང་ཕ་ལོབ་ཆགས་སོང་ཡ། དེ་ཨ་ཅག་ངའི་ཨ་ཅག་སླེབས་བསྡད་རེད། བཀྲ་ཤིས་བདེ་ལེགས། བྲེག་ཆགས། ཉེ་བའི་ཆ། དེ་རིང་པྲེང་ཚོ་ར་བྲེག་ཆགས་ངའི་ཆ། ཨོན་ལན་ལ་མངགས་རོགས་བྱ་ཀུན་དགའ། བྲེག་ཀེ་ཊི་ཨེམ་གྱི་བྲེག་ཨེ་འདྲ་བཞག་བཞག་འདུག་ཡ། ཆགས་སོང་མཁྲེགས་པོ་མི་འདུག་ག་ཚོད་ཉི་མ་གཅིག་འདི་ངས་གཅིག་མངགས་ཡིན་པ། འོང་འདི་རེད། འོང་འདི་རེད། མཁྲེགས་པོ་མི་འདུག་གི། དེ་ག་མ་རྙེད་བྱས་འདི་ར་ཆགས་ཚར་ཞིག་བྱུང་ར་སོ་ཡ། པྲེང་བྱེད་ར། བྲེག་རེད་ག་རེད། བྲེག་འདི་ནེམ་ཆ་བྱ་སྟོན་མ་རེད་བྲེག་བྲེག་ཁོང་ཆུང་ཆུང་རུ་200་ག་ཚོད་ཅིག་200་ན་300་ཅིག་རེད། ཨ་ནི་དེ་འདྲ་མེད་ས་ཡ། ཁོ་ལ་རྙེད་ཚར་འགྲོ་ར། ཨ་ནི་ཡབ། ཙག་ཙག་སོགས་ཆ་མ་ཟེར་ན། ག་རེ་ལབ་ཡོད། ཇོ་མོ་གི་ངོ་མ་ལག་ཚད་དྲན་གྱི་འདུག་ནི་ཁྱོད་ལ་ཨ་ནི་ཡང་འདྲ་ལ་ཡིན་པ། ཨ་ནི་ཡང་འགྲོ་ནི་ག་ལེ་ག་ལེ་རེ་ལང་ག་བ་ས་ཡ། རེ་ལང་ག་བ་ས་ཟ་འགྲོ་གོ་དྲན་གྱི། ཨ་མ་ཨ་ནི་བ་བ་ལ་དེ་བ་ས་རེ་ལང་ག་ས་དེ་གི་རེ་ལ་རྒྱ་གི་གཡོག་གི་འགྲོ་ཟ་ཟ་ད་ངུ་ནས། ཉི་མ་ཉི་མ་ལ་ཡོད་རེད་ཨང་དེ་ཕྱིན། ཨ་ནི་འགྲོ་ཡ་མ་འགྲོ་ཅེས་པ་དང་ཨ་ནི་འགྲོ་ཨ་ནི་ཚོ་མོ་ཙག་ཡོད་རེད་ད་ཨ་ནི། ཨ་ནི་མ་རེད་ལ་ག་ད་ལ་མ་འགྲོ་ལ་ཟེར། ཨ་ནི་སྐུ་མཁྱེན་སྐད་གཏོང་ཤོག་ལ་ཟེར་ད་ངས་ངོ་མ་རེད་འདུག་དྲན་སོང་། ངོ་མ་རེད་འདུག་དྲན་སོང་ནི། སྐུ་མཁྱེན་ལམ་སང་སྐད་གཏོང་ཡིན་པ་སྐུ་མཁྱེན་ཡིན་ན་སླེབས་ཚར་འདུག་ཨ་ནི་གཉིད་མ་འགྲོ་དུས་སྐབས་སུ་བ་བ་ཁོ་གི་ཕེ་ཕ་ན་བྲིས་བཞག་ཡིན་འདུག་ང་སེམས་ངན་པ་བྱས་སོང་ད། རྗེས་ལ་ཡར་ལངས་ཚར་ར། དེ་མ་རེད། ཨོ་འདི་རེད་ཨོ་འདི། འདི་རེད། འདི་རེད། གཅིག་མ་རེད། གཅིག་མ་དེ་ཡོད་མ་རེད། ཡར་ལངས་ར། སུ་ཞོན་ནས་ཁོ་འགྲོ་སོང་ད། ངས་ཁྱེད་ལ་ན་རེད་ཨེ་འདྲ་ཨེ་འདྲ་ཨེ་འདྲ། ཨུ་མ་ཨེ་འདྲ་ཨེ་འདྲ་ཨེ་འདྲ་ར། ཁ་ཆེ་ན་བྲེ་མི་ཟེར་དྲན་ཡིན་ད། ཡ་བྲེ་མི་ད་ལ། ཁོ་ལ་པྲེང་བཟོ་ར་ཤོག་ང་ལ་ར་ཡ་ཅག་པྲེང་ཁོ་ལ་བཟོ་ར་ཤོག་ང་ལ་ར་ཟེར། ང་རང་བྱུང་ར་ཟེར་ཨ། སྒེར་མ་རེད་བྲེག་རེད། བྲེག་རེད། ཁ་རེ་ལ་ལ། བྲེག་རེད། བྲེག་ཀ་ལཆ། བྲེག་ཀ་ལཆ་ལ། དང་པོ་ང་རང་ཞེ་ན་རེད་ཡོད་ར། རྗེས་ལ། ང་ལ་པྲེང་བྱས་རེད་འདུག་ཨ་གོ་གི། རྗེས་ལ་ཞེ་ཡག་མ་རེད་ཁོ་རང་གི། བྲེག་འདི་འདི་ཁོ་རེ་འདི་ཞིག་འདི། ཡ་བྲེག་ག་ར། ཨམ་ད་ལ་ཡང་ཚ། བྲེག་ནང་ཁ་ལ་ཕུ་ཚར་འདུག་མི་ལ་མགོ་སྐོར་བཏང་ན་འདི་ལ་ཐོག་མ་ཡོང་རྒྱུ་རེད། ཧ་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 ཧ། མི་ལ་མགོ་སྐོར་ཞེ་དྲག་བཏང་མ་ཐོག་མ་ཡོང་གི་དེ་ལ་ད་ཧ་ཧ། ཡ་ཡ་བརྙན་ཐུང་འགྲོ་ཡོད་ར་ནི་གཟའ་ཉི་མ་གོ་བསྡུར་ཆགས་སོང་ཡ་ང་རང་ཁ་ལག་ཡི་འགྲོ་ས་མ་ཡ། འདི་ནང་ཁ་ལ་ཕུ། དེ་འདྲ་མེད་ས་ལ་ཡ་འདི་ཆགས་སོང་ཡ། ཁ་ལག་ཡག་པོ་འགྲོ་ས་མ་རེད་ཡ་ང་། ས་ལ་ཅིག་རྐང་པ་བཏང་སོང་ཡ་ད། ཨོ་ཡ། དེ་འདྲ་མེད་ས་བྱུང་ར་ཟེར་ཡ་ང་རང་། ཁྱེད་ལ་སྡིག་ལ་མ་ཤ་ཟེར་མ། དེ་འདྲ་མེད་ས་བྱུང་ར། ད་ལག་པ་འདི་ཕ་ཡག་པོ། ཁ་ལག་གྲོགས་ཡིན་ས་མ་རེད་ད། ཡ་ཡ་བརྙན་ཐུང་རྗེས་ལ་བརྙན་ཐུང་སྟོན་གོ། ལག་པ་འདི་ཕར་བཀྲུས་ནས་འདི་བྱེད། ཚང་མ་གྲོགས་ཡོད་རེད་ཡ་དེ་རིང་གཟའ་ཉི་མ།